རྒྱ་ནག་གི་བཙོན་ཁང་ནང་དུ་ལོ་ངོ་6་བཙོན་འཇུག་ཁྲིམས་ཐག་མྱངས་མྱོང་ཡོད་པ་བོད་པའི་ཆབ་སྲིད་བཙོན་ཟུར་སྐུ་ཞབས་དོན་གྲུབ་དབང་ཆེན་ལགས་རྒྱ་ནག་གཞུང་གི་བཙོན་ཁང་ནས་བཙོན་གྲོལ་ཐོབ་པའི་རྗེས་ལ་ཕྱི་ལོ་2017་ལོ་ལ་ཨ་རི་ནང་ལ་བཙན་བྱོལ་དུ་འབྱོར་པའི་རྗེས་ད་རེས་བཞུགས་སྒར་དུ་ཐེངས་དང་པོ་རང་ཉིད་ཀྱི་ནང་མི་དང་ལྷན་དུ་ཕེབས་འབྱོར་བྱུང་སོང་། ད་ངས་ད་རིང་ཚ་འདི་ད་ང་ཚོ་ཚང་ན་སུ་ཕ་ཡུལ་ཉེ་བ་འདྲ་བོ་གི་ད་སེམས་ཀྱི་ནང་ལ་བག་ཆགས་ཟབ་མོ་ཅིག་ཡོད་རེད། ད་གནས་རྩ་ཆེན་པོ་ཅིག་རེད། ཨ་ནི་འབྱོར་བ་ཐམས་ཅད་མཁྱེན་པ་ད་གནས་དེ་ལ་བཞུགས་ནས་ལོ་འཁོར་60་ལྷག་ཙམ་འགྲོ་ཡོད་རེད། ད་ལྷག་པར་དུ་ང་རང་འདྲ་བོ་མཚོན་ན་2007་ལོ་ལ་ཐེངས་མ་གཅིག་སླེབས་པ་རེད། ཨ་ནི་སོ་སོ་ཡིན་ན་ད་དེ་ལ་ད་ཚེ་ད་ལྟ་ཡོང་ཐུབ་ཀྱི་མ་རེད་ཟེར་སུ་སེམས་ཐག་བཅད་ཡོད་རེད། དེ་སྒང་ལ་སུ་ཕ་མ་གཉིས་གཙོས་ནས་ཨ་ནི་ནང་མི་ལྷན་རྒྱས་ཚང་མ་ཡང་ས་ཆ་དེ་ནས་ཁོ་ཚོ་ད་གནས་འདི་ནས་འཚོ་བ་རོལ་བ་རེད་ལོ་མང་པོ་ཞིག་ལ། ཨ་ནི་ངའི་བུ་གུ་ཚོ་གཙོས་ནས་ཡང་སྤུན་ཀྱག་དེ་ཚོ་བུ་གུ་མང་པོ་ཅིག་ཡང་གནས་འདི་ལ་ཡང་སློབ་གྲྭ་འགྲིམས་མྱོང་བ་དེ་འདྲ་ཅིག་རེད། དེ་འདྲ་བསམ་པ་གནས་འདི་ཧ་ཅང་གི་ད་རྩ་ཆེན་པོ་སོ་སོ་ཡིན་ན་ད་དངོས་གནས་དུང་ཞེན་ཡོད་ཅོག་གི་གནས་མཆོག་ཅིག་ཡིན། ད་ནང་བཞིན་2017་ལོ་ཨ་རི་སླེབས་པ་རེད། ད་ལྟ་བར་དུ་ད་གོང་ས་མཆོག་ལ་ཞལ་མཇལ་ཐོབ་ཡ་དེ་གལ་ཆེན་པོ་རེད། ཨ་ནི་ཐེངས་མ་མང་པོ་འདུག་སེ་བི་ཟ་ཞུས་པ་རེད། བི་ཟ་མ་རག་པ་ཅིག་ཨ་ནི་ད་ལྟ་བར་དུ་ལྷག་རེད། ད་ད་རེས་ཨ་ནི་ཅིག་ལྡི་ལི་གི་སྐུ་ངོ་དོན་གཅོད་དང་ཨ་ནི་ད་ནང་བཞིན་ད་ཨ་རི་གི་དོན་གཅོད་ཨ་ནི་ACT་ཡུ་རོ་ACT་ཨ་ནི་ཁོ་ཚོ་སྐུ་ངོ་ལྷན་རྒྱས་ཀྱིས་ད་ཐུན་མོང་གི་ཐོག་ནས་ཨ་ནི་འདུག་སེ་བི་ཟ་ཅིག་རེད། ད་ཆོག་མཆན་ཅིག་ཐོབ་ནས་ད་རེས་དེ་འདུག་སེ་སླེབས་ཐུབ་པ་རེད། ད་རེས་གནམ་ཐང་ན་ཡང་ཅིག་གཞུང་གི་ཨ་ནི་གཞུང་འབྲེལ་གྱི་སྒང་ནས་ཡང་དེ་འདུག་སེ་ཡོང་ཡ། ཨ་ནི་ཅིག་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་གི་ཡང་ཅིག་གནད་ཡོད་མི་སྣ་དེ་འདྲ་མང་པོ་ཅིག་སླེབས་ཤག་ཨ་ནི་དཔེ་ཧ་ཅང་གི་དགའ་བོ་བྱུང་། དྷ་རམ་ས་ལ་ལ་ད་ལྟ་ག་ཚོད་བཞུགས་ཡས་རེད། དཔེར་ན་དྲིལ་བསྒྲགས་ལས་ཁུངས་ཀྱི་ངོས་ནས་ཡང་མཛད་རིམ་ཁ་ཤས་ཤིག་བསྒྲིགས་ཡོད་ས་རེད། ད་རིང་ཚ་ལ་ང་ཚེས་པ་14་བར་དུ་བསྡད་གཏན་འཁེལ་སོང་། ཨ་ནི་ཚེས་པ་14་གི་རྗེས་ལ་ད་ང་གཅིག་བཏང་ན་ལ་དྭགས་ཅིག་འགྲོ་དགོས་ནི་མི་འགྲོ་བསམ་གི་འདུག་གཙོ་བོ་དེ་ང་ད་རེས་ད་གོང་ས་རྒྱལ་བའི་དབང་པོ་མཆོག་ལ་རྐང་བཙུགས་ནས་ད་མཇལ་གི་ཡོང་བ་ཡིན། དེ་དོན་གྲུབ་དབང་ཆེན་ལགས་ཀྱིས་ད་ལྟ་ཁོ་རང་ནང་མི་དང་མཉམ་དུ་ཕེབས་ཀྱི་ཡོད་རེད། ཁོ་རང་ཕལ་ཆེར་བོད་ནས་ཚུར་ཕེབས་བྱས་ད་ཕྱི་ལོགས་ལ་བསྐྱོད་ཡག་གི་ཡིག་ཆ་བཟོས་ད་ལས་སླ་པོ་མ་རག་པ་བྱས་བྱས་འདུག་བཞིན་ད་ད་ལྟ་ཐེངས་དང་པོ་རྒྱ་གར་ནང་འདུག་ཕྱིན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་འདྲ་བོ་ཆ་བཞག་གི་ཡིན་ན་ད་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་བྱས་བོད་ནང་བཙོན་འཇུག་བྱས། ཕྱིར་གྲོལ་བྱས་པའི་རྗེས་ལ་སེམས་ཁམས་ལ་ཡང་དོ་ཕོག་འགྲོ་ཡ་དང་དེ་འདྲས་ཀྱི་ད་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་དེ་ཚུར་ཕེབས་ཡ་དེ་ང་ཚོ་དགའ་བསུ་ཡོད། ད་ནང་བཞིན་བོད་མི་སྒྲིག་འཛུགས་ངོས་ནས་ཡང་ཅིག་ལས་རིམ་ཁ་ཤས་ཅིག་ཏན་ཏན་བང་བསྒྲིགས་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་།